རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཚེ་རིང་ཕུན་ཚོགས་ཡིན། ཨ་ནི་ད་འདི་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ཨ་ནི་ད་འདི་ཉི་མ་ཁ་ཤས་ཀྱི་རྗེས་ལ་ཨ་ནི་ང་ཚོ་དེ་པེ་རིས་ལ་གུ་རུ་འབུམ་ཚོགས་ཅིག་ཚོགས་བསྡད་རེད། ཨ་ནི་འདི་ནང་ལ་ང་པར་རྒྱག་མཁན་དང་བརྙན་ཐུང་ལེན་མཁན་ཅིག་བྱེད་རོགས་བྱེད་ལབ་པ་རེད། གུ་རུ་འབུམ་ཚོགས་གོ་སྒྲིག་ཚོགས་པ་གིས། འདི་ནང་བཞིན་ཨ་ནི་ངེད་ཀྱི་ད་ངོ་ཤེས་མང་པོ་ཅིག་ང་ལ་སྐད་ཆ་དྲིས་སོང་། ད་གུ་རུ་འབུམ་ཚོགས་ཚོགས་འདུག་དགོས་པ་རྒྱུ་མཚན་ག་རེ་རེད། ཨ་ནི་སྦྱིན་བདག་སུ་རེད། ག་འདྲས་རེད། འདི་གི་རྒྱབ་ལོགས་རྒྱབ་ལྗོངས་འདི་འདི་ག་འདྲས་རེད་ཟེར་ནས་ང་ལ་སྐད་ཆ་དྲི་མཁན་བྱུང་སོང་། ངས་དེའི་ལན་ཚང་མ་རྒྱབ་ཐུབ་མ་སོང་ར། དེ་དུས་ད་གུ་རུ་འབུམ་ཚོགས་གོ་སྒྲིག་གཙོ་བོ་གནང་མཁན་གཅིག་ང་ཚོ་དེ་འཇམ་དབྱངས་ལགས་ཆགས་བསྡད་ཡོད། ཨ་ནི་ཁོང་ལ་བཀའ་འདྲི་ཞུས་པ་ཡིན་ན་ད་ཁོང་གིས་ཨ་ནི་ཚང་མ་མི་མང་ཚོ་ལ་ཨ་ནི་འགྲེལ་བཤད་ཚང་མ་གཙང་མ་བྱས་ནས་རྒྱག་གནང་གི་རེད། ཨ་ནི་འཇམ་དབྱངས་ལགས་བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། ཨ་ནི་འཇམ་དབྱངས་ལགས་ཀྱིས་མ་ཨ་ནི་མི་མང་ཚོ་ལ་ཨ་ནི་འགྲེལ་བཤད་ཅིག་རྒྱག་གནང་དང་། དེ་ང་ཚོ་གུ་རུ་འབུམ་ཚོགས་ཚོགས་དགོས་ཡ་དགོས་པ་རྒྱུ་མཚན་དེ་ཚོ་ག་རེ་རེད། ལགས་སོ། ཨ་ནི་ད་འདི་2024གི་ཨ་ནི་ད་འདི་ཕྱི་ཟླ་5པའི་ད་རེས་24 25 26དེ་གསུམ་ལ་ཨ་ནི་མ་ཧཱ་གུ་རུ་འབུམ་ཚོགས་སུ་ཚོགས་ཡོད་རེད། ཨ་ནི་མི་མང་ཚང་མ་མཁྱེན་རྟོགས་ཀྱི་ཆེད་དུ་འདི་དགོས་པ་དང་རྒྱུ་མཚན་དམིགས་ཡུལ་རྒྱབ་ལྗོངས་དེ་གཅིག་བཤད་ན་མི་མང་གི་ཚང་མ་ཡག་ཧ་ཟིག་མཁྱེན་ཡ་གལ་ཆེན་པོ་རེད། དཔེ་རེད་བྱུང་། ཨ་ནི་དེ་རིང་ཁ་སང་གཙོ་བོ་དེ་ཆོས་སྒྲུབ་ཁོ་ལས་འདི་ས་ག་ཟླ་བ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ཆི་ཟེར་གོ་འགྲོ་དུས་ཆེན་ཁྱད་པར་ཅན་ཡིན། ཨ་ནི་ད་རེས་འདི་24དུ་ཚེས་པ་15འཁེལ་འདུག་དེ་འདྲ་རེད་ཤག་ད་གཙོ་བོ་དམིགས་ཡུལ་འདྲ་བོ་ག་རེ་རེད་ལབ་ན། དམིགས་ཡུལ་འདྲ་བོ་ད་གཙོ་བོ་དེ་གུ་རུ་འབུམ་ཚོགས་འཚོགས་ཡ་ད་དེ་རིང་ཁ་སང་འཛམ་བུ་གླིང་ང་ཅིག་ཞི་བདེ་ཡོང་རྒྱུའི་ཆེད་དང་། འཛམ་བུ་གླིང་བདེ་སྐྱིད་ཡོང་རྒྱུ་དང་། གཙོ་བོ་གོང་ས་མཆོག་གི་ད་ལྟ་སྐུ་ཚེ་ཡུན་རིང་བརྟན་རྒྱུ་དང་། གོང་ས་མཆོག་ཐུགས་དགྱེས་པོ་ཡོང་། ཨ་ནི་ས་ཆ་ཧྥ་རན་སི་རྒྱལ་ས་པ་རི་སི་ཨ་ནི་ན་འདི་འདྲའི་གི་མ་ཧཱ་གུ་རུ་འབུམ་ཚོགས་ཀྱི་ཆོས་སྒོ་ཟིག་འདི་ས་ག་ཟླ་བ་འདི་འདྲ་ཟིག་བཙུགས་ན། ཨ་ནི་སེམས་ཅན་ཐམས་ཅད་ཚང་མ་ཕན་ཚུན་ཐོག་ན་གཙོ་བོ་གོང་ས་མཆོག་གི་ཐུགས་དགྱེས་པོ་དགོས་ཡ། གཙོ་བོ་གལ་ཆེན་པོ་ང་ཚོ་ཡོད་ན་མེད་ན་གོང་ས་མཆོག་དེ་རེད་ཤག་ཨ་ནི་ཏོ་ད་དགོས་པ་རྒྱུ་མཚན་འདྲ་བོ་དེ་མི་འདྲ་རེད། ད་ཅིག་དམག་འཁྲུག་དང་ནད་ཡམས། ཨ་ནི་ད་དེང་སང་དུས་རབས་21ཨ་ནི་ཅིག་ལོ་རེ་ནས་ལོ་རེ། ཟླ་བ་ཟླ་བ། ཉི་མ་ཉི་མ། ཨ་ནི་ཆུ་ཚོད་30གི་ཅིག་འགྱུར་བ་མང་པོ་ཞིག་ཅིག་སླེབས་ཨང་། འདྲ་བོ་དང་། དེ་གི་ཅིག་འབྱུང་བཞིའི་གནོད་པ་ད་དེ་འདྲ་མང་པོ་ཅིག་གི་ཨ་ནི་སྤྲུལ་སྐུ་དཀོན་མཆོག་ཀུན་དགའ་ཁོ་རང་གི་དེ་གུ་རུ་འབུམ་ཚོགས་བཙུགས་ནི་དེ་གཙོ་བོ་སྤྲུལ་སྐུ་དཀོན་མཆོག་ཀུན་དགའ་ཟེར་རྒྱུ་བོ་དེ་རེད་ཤག་དེའི་ད་ལྟ་ཡང་བླ་མ་དེ་རྒྱབ་ལྗོངས་འདྲ་བོ་ཅིག་མི་མང་ཚང་མ་མཁྱེན་རྟོགས་ཀྱི་ཆེད་དུ་ཅིག་བཤད་བཞག་ན། སྤྲུལ་སྐུ་དཀོན་མཆོག་ཀུན་དགའ་ཟེར་རྒྱུ་དེ་ཁོ་རང་སྐྱེས་ས་དེ་ད་ལྟ་སི་ཁྲོན་སུན་རྔ་བ་བོད་རིགས་རང་སྐྱོང་ཁུལ་ཁྱུང་མཆུ་རྫོང་རྨེ་བ་ཡུལ་ཚོ་ཟེར་རྒྱུ་ཁོ་རང་འཁྲུངས་ས་དེ་ནས་རེད་ཤག་ཨ་ནི་ཁོ་རང་ཆུང་དུས་ནས་ཁོ་རང་ད་ལྟ་སྤྲུལ་སྐུ་ཟིག་གི་ཨ་ནི་མིང་འདུག་རིན་པོ་ཆེ་ཟིག་གི་མིང་ལོ་རྒྱུས་ཚ་དེ་མོ་ཟིག་རེད་ཤག་ཨ་ནི་ཁོ་རང་གི་མ་ཡུམ་འདི་ང་ཅག་ཕ་ཡུལ་ཚ་ན་མཛོད་དགེ་རྫོང་ད་ནི་འོབ་བཟོ་སྡེ་བ་ཟེར་གྱི། ཨ་ནི་ད་ན་ཤིང་འཕྲང་སྡེ་བ་ཟེར་སྡེ་བ་ཆུང་ཆུང་ཟིག་དེའི་ནང་ནས་སྐྱེས་བུ་དམ་པ་ཅིག་ཧ་ལས་པ་བླ་མ་ཆེན་པོ་སྐད་གྲགས་ཆེན་པོ་ཟིག་གི་དེའི་སྤྲུལ་སྐུ་ཁོ་ངོས་བཟུང་འདུག་སྐྱེས་དུས་སྐབས་སུ་རྟགས་དང་མཚན་མ་མང་པོ་ཅིག་ཡོད་ཚ་དེ་མོ་རེད་ཤག་དེའི་རྗེས་ལ་ཡང་ཁམས་གསེར་རྟ་ཡིན། གསེར་རྟ་རྫོང་གི་མ་ཡིན་པའི་གསེར་ལྷ་རྩེ་དགོན་ཟེར་གྱི་དེ་ན་དགོན་པ་ལོ་ངོ་600འགྲོ་ནི་གི་དགོན་པ་ཟིག་གི་དེའི་སྤྲུལ་སྐུ་རེད། དེའི་རྣལ་འབྱོར་པ་དེ་སྐད་གྲགས་ཆེན་པོ་ཟིག་ཡོད་ས་གི་དེའི་ས་ཆ་ནས་ད་ལྟ་ཡང་ཅིག་རིན་པོ་ཆེ་ཟིག་གི་ད་ལྟ་དེའི་སྤྲུལ་སྐུ་རེད་ཟེར། ཨ་ནི་ཡང་མ་ར་མདོ་སྨད་གི་ས་ཕྱོགས་ཟིག་ང་ཚོ་རྨེ་བ་ཟིག་འཁྲུངས་འདུག་ཟེར། ཨ་ནི་ཁོ་ཚོ་དེ་རྩ་ཡི་ད་ལྟ་སྤྲུལ་སྐུ་དཀོན་མཆོག་ཀུན་དགའ་དེ་ཁོ་རང་རེད་འདུག་ཨ་ནི་ཁོ་རང་ལ་དེ་སྤྲུལ་སྐུ་དེ་འདྲའི་ངོས་བཟུང་ནི་ཟིག་རེད་ཤག་དེ་རེད། ཨ་ནི་ཁོ་རང་དེ་ད་འདི་ཧྥ་རན་སི་སླེབས་ནས་ལོ་36 37ཙམ་ཕྱིན་འདུག་ཁོ་རང་དེ་ནས་རེད། ད་སྔོན་མ་ཁོ་རང་ཕ་ཨ་མདོ་ནས་རྨེ་བ་དགོན་པ་ཟེར་རྨེ་བ་དགོན་ཆེན་ཟེར་རྒྱུ་དེ་གྲྭ་ས་ན་བཞུགས་གོ་ཚར་རེད། ད་ལོ་རྒྱུས་ཆོས་ཟིག་བཤད་མི་ཤེས། མི་མང་ཚང་མ་ལ་མགོ་སྐོར་གཏོང་ཤེས་ན་ཡག་པོ་མི་འདུག་ཨ་ནི་དེ་མིན་འདྲ་ང་ཚོ་བོད་པ་དེ་ཚོ་ཅིག་བཀྲ་ཤིས་བདེ་ལེགས་ཟེར་ཕ་ཡུལ་གཅིག་པ་རེད་ཅེས་བཤད་དེ་རྒྱབ་ལྗོངས་ན་དགའ་གི་ཡོད་མ་རེད། ཅིག་ཚེས་གྲངས་ཟླ་བ་ཅིག་ག་ངས་ཤེས་གི་མེད། དེ་མིན་འདྲ་ཟེར། ད་གུ་རུ་འབུམ་ཚོགས་འཚོགས་ནི་གི་འཚོགས་ནི་གཙོ་བོ་དེ་ད་ལྟ་བླ་མ་ཀུན་དགའ། ང་ཚོ་ཕ་ཡུལ་ཁ་ཤས་བླ་མ་ཀུན་དགའ་ལབ་རེད། སྤྲུལ་སྐུ་དཀོན་མཆོག་ཀུན་དགའ་ལབ་རེད། ད་མི་གི་འདྲ་མི་འདྲ་ལབ་ར། རེད་རེད། ཨ་ནི་གཙོ་བོ་ད་གུ་རུ་འབུམ་ཚོགས་འཚོགས་ནི་གཙོ་བོ་དེ་ཁོང་རིག་རེད་ཤག་གུ་རུ་འབུམ་ཚོགས་འཚོགས་ནི་སྦྱིན་པའི་བདག་པོ། ཨ་ནི་ཁོ་རང་གི་མི་མང་ཚང་མ་བཞེས་ལག་དང་། ཨ་ནི་ཉིན་གུང་བཞེས་ལག་དང་འཐུང་ཆུ། ཨ་ནི་དགོང་ཁ་ཆུ་ཚོད་3་དང་ཕྱེད་ཀ་བར་པ་ལེ་དང་ཇ་ཁ་ཟས་དེ་འདྲ་ཚང་མ་སྦྱིན་པ་དང་དེ་འདྲས་ཅིག་ཡང་དེ་སྤུ་གུ་དེ་སྤུ་གུ་ཆ་ག་ཡང་འདུག་ས་ཟིག་ཅིག་དེ་མེད། སྤུ་གུ་རྩེད་མོ་རྩེ་ས་ཟིག་བཟོས་འདུག་ཁོ་རང་གི་གུར་ཆེན་པོ་བརྒྱབ། དེ་ནང་ན་ཡང་བོད་པ་གི་བུ་མོ་ལྔ་དྲུག་ཟིག་གི་དང་བླངས་ཡིན། ཡིན་ན་དེ་ན་ཡང་སྤུ་གུ་དེ་ཚོ་ཆུ་ཚོད་ཁ་ཤས་རེ་ལྟ་ཡག་གི་དེ་འདྲ་གི་ཡག་པོ་བཟོས་འདུག་ཨ། དེ་ཡག་པོ་འདུག་དེ་འདྲ་ཅིག་བཟོས་བཞག་ན་ཡང་ང་ཚོའི་ད་རེས་ཆོས་སྒྲུབ་པ་ར། ཆོས་སྒྲུབ་པ་དེ་མི་འདྲ་རེད་ཤག་དེ་གི་དེ། དེ་མི་འདྲ་ཟིན་ཚིག་གི་ཡང་སྤུ་གུ་དེ་ཚོ་འཚོ་ནི་གི་ན་ཡག་པོ་འདུག་དེ་འདྲའི་འདྲའི་ཅིག་གོ་སྒྲིག་འདྲ་བོ་དེ་རེད། གཙོ་བོ་གོ་སྒྲིག་ཡིན་ནི་གི་ཡང་དང་བླངས་ཡིན་ནི་མི་མང་པོ་ཅིག་ཡོད་རེད། ཁོ་ཚོ་དངོས་གནས་ལྷག་བསམ་རྣམ་དག་གི་ང་ཚོ་མི་མང་ལ་ཞབས་འདེགས་བྱས། མི་མང་དེ་ཚོ་ང་ཚོ་ཆོས་ཡག་ག་སྒྲུབ་བཞག་ན་སངས་རྒྱས་ཀྱི་འདྲེས་མའི་དུས་ཆེན་ཆེན་པོ་ཏག་ཏག་ཁེལ་ཡག་གི་ཟིན། ཁོ་ཚོ་ཚང་མ་དང་བླངས་པ་ཟེར་གྱི་མེད་གི། རོགས་པ་ཟེར་གྱི་མེད། གུ་རུ་འབུམ་ཚོགས་གོ་སྒྲིག་ཚགས་པ་ཚང་མ་གླ་ཆ་ཁང་ཞིག་སྤྲད་དགོས་མ་རེད། ཁོ་རང་ཚོ་ཚང་མ་བསམ་པ་རྣམ་དག་ལས་བར་དེ་ཚོ་ཐུགས་རྗེ་ཆེ་ལབ་དགོས་རེད། མི་མང་ཚང་མ་གི་ཡ་ར་ང་ཚོ་ཆོས་དེ་ཅིག་གུ་རུ་འབུམ་ཚོགས་བརྩི་དགོས་ན་དང་བླངས་པ་དང་མི་མང་པོ་དགོས་འདུག་ཨ། དེ་མི་འདྲ་རེད་ཤག་དེ་གི་ག་རེ་རེད་ལབ་ན། ད་དེ་ནང་ན་ད་འདི་གུ་རུ་འབུམ་ཚོགས་ཚོགས་ཀྱི་ད་འདི་ས་ཁ་དེ་ན་ཆབ་སྲིད་གང་གཅིག་པོ་མ་རེད། མི་མང་ཚང་མ་བཤད་ཡ་དག་གཙོ་བོ་དེ་རེད། ཆབ་སྲིད་ནང་ལ་ཞུགས་བཞག་ན་ང་རྒྱལ་ཕྲག་དོག་ཁོང་ཁྲོ་དེ་གི་འགྲན་བསྡུར་ཨ་ནི་མང་པོ་ཅིག་ཡོད་རེད། དེ་ཆོས་དེ་ཆོས་ས་མ་སོང་ན་བླ་མ་ཁོང་རིག་གི་ལབ་ཁོ་རེད་མ་གཏོགས་ངས་ཆོས་བཤད་གི་ཡིན་ན་ད་ཁྱད་མཚར་ཅིག་འདུག་ཨ་ནི་ཅིག་དགེ་བ་ཆུང་ཆུང་ཟིག་སྒྲུབ་བཞག་ན་ཨ་ནི་ད་ལྟ་སྡིག་པ་མ་བསགས། ཨ་ནི་མི་ལ་ཕྲག་དོག་ཁོང་ཁྲོ་ང་རྒྱལ་མ་བསགས། ཆོས་སྒྲུབ་བཞག་ན་ཆོས་དེ་ཆོས་སོང་ན་དེ་ནས་གོང་ས་མཆོག་གི་ཐུགས་དགྱེས་ཨ་ནི་འཛམ་བུ་གླིང་གི་དེ་རེད་མ་བཏང་ན་དེ་ཅིག་ཆབ་སྲིད་ཀྱི་རྣམ་པ་གཅིག་ག་མ་ཡོང་། ཨ་ནི་དཔལ་འབྱོར་བསྡུ་ལེན་འདྲ་བོ་ཚང་གི་རྣམ་པ་དེ་མི་གཅིག་ག་ཡོད་མ་རེད། ཡང་ཁ་ཤས་ཟིག་གི་ད་ཅིག་རྒྱབ་ལྗོངས་ཆེ་ན་དགོས་པ་དེ་ངས་ཅིག་མི་མང་ཚང་མ་ཅིག་གསལ་བོ་གསལ་རྐྱང་དེ་ནས་ཅིག་ཕྱི་གསལ་ནང་གསལ་ཟིག་ཡིན་ན་མི་མང་ཚང་མས་ཡག་ཧ་གོ་རྟོགས་ཡག་ཧ་ཧ་གོ་མཁྱེན་ཅིག་ལ། མི་མང་ཚང་མ་མཁྱེན་དགོས་ལ། དེང་སང་མི་མང་ཚང་མ་ཨ་ནི་གོ་བརྡ་མ་འཕྲོད་ནོ་དང་དེ་འདྲ་གི་ཡང་ཅིག་ཁག་པོ་མ་ར། སྐད་དེ་ཕ་ཡུལ་སྐད་རེད་ཤག་ཨ་ནི་ཕ་ཡུལ་སྐད་དེ་རང་ཡིན་ནོ། ཨ་ནི་ད་དེ་སྐད་མི་གོ་ནོ་དེ་འདྲ་གི་མི་གོ་ནོ་གཅིག་གཅིག་འགྲེལ་བཤད་དྲ་རྒྱབ། ད་རྡོག་རྡོག་གོ་ཨ་ནི་ད་རིང་འདི་24་5་6་དེ་ཨ་ནི་མ་ཧཱ་གུ་རུ་འབུམ་ཚོགས་མི་མང་ཚང་མ་ཕེབས་རོགས་གནང་། ཨ་ནི་ཐུགས་རྗེ་ཆེ། དེ་འདྲ་རེད་ཤག་ཨ་ནི་ད་དེ་འདྲ་རེད་ཤག་ལགས་སོ། ལགས་སོ། འཇམ་དབྱངས་ལགས་ཐུགས་རྗེ་གནང་། མི་མང་ཚོ་ཨ་ནི་ཏ་རིག་24 25 26 འདི་དྲན་པ་མ་བརྗེད་པ་གནང་རོགས་གནང་། ཨ་ནི་འཇམ་དབྱངས་ལགས་གསུངས་པ་ནང་བཞིན་ཕ་གི་སྤུ་གུ་ལྟ་མཁན་དང་ཚང་མ་གྲ་སྒྲིག་ཡག་པོ་ཞེ་པོ་ཅིག་བྱས་བཞག་ཡོད་གསུང་གི་འདུག་ཨ་ནི་མི་མང་ཚོ་གང་མང་མང་ཕེབས་རོགས་གནང་། ཏ་རིག་24 ལ་ཕ་གི་སྤོ་རྡོར་ལ་མཇལ་ཡོང་། ཚང་མར་བཀྲ་ཤིས་བདེ་ལེགས།